སྐྱབས་མགོན་བླ་མ་རིན་པོ་ཆེ་གི་བླ་མ་ཞང་ལ་བ་ཟེར་ཡ་དེ་ཕལ་ཆེར་མངོན་ཤེས་ཡོད་པའི་བཟོ་ཞིག་འདུག་ཞང་ལ་བ། སྐྱབས་མགོན་བླ་མ་རིན་པོ་ཆེ་གི་བླ་མ་རེད། བྱས་ནས་ཞང་ལ་བའི་མགུར་མ་ཅིག་གི་ནང་ལོགས་ལ་ཡ། ཨ་ནི་སྔགས་ཤིག་ལ་དྲངས་པ་ཡིན་ན། ཉོན་མོངས་མ་ཟད་སེན་མོ་ཟད། ཉོན་མོངས་ཟད་ན་ཁོ་བསམ་བཏང་ནས་མ་གཏོགས་སྔགས་དྲངས་པ་གཅིག་པོ་ཉོན་མོངས་ཟད་ཀྱི་མ་རེད་བ། ད་སྔགས་དྲངས་པ་དེ་གིས་ག་རེ་ཟད་ཀྱི་རེད་ཟེར་ན་སེན་མོ་ཟད་ཀྱི་རེད་བ། ད་དུ་ཚང་དེ་ཟད་ནས་བྱས་ཙང་ཉོན་མོངས་མ་ཟད་སེན་མོ་ཟད་གསུངས་པ་རེད། འོ་དེ་འདྲ་ཡིན་དུས། འོ་ཀུན་མཁྱེན་ཞང་ལ་བའི་ལུང་བསྟན་ཞིག་མཐོང་སོང་། ཅེས་ང་ཚོ་དེ་ད་བཙན་བྱོལ་བོད་ནས་ཕྱི་ལོགས་ལ་ཕར་ད་བཙན་བྱོལ་ད་བཙན་བྱོལ་དུ་ཚིག་དེ་གས་ཡོད་མ་རེད་དེ། རང་གི་ཡུལ་ནས་བྲལ་འགྲོ་གི་ཡོད་པ་ད་ཡང་ཅིག་རིམ་པས་ཀྱི་ཡང་ཕར་བསྐྱར་དུ་ཅིག་སླེབས་ཡ་ཡོད་པ་དེ་འདྲ་ཅིག་གི་ཀུན་མཁྱེན་ཞང་ལ་བའི་ལུང་བསྟན་ཞིག་འདུག་ངས་ཅིག་མཐོང་སོང་དེ། དེ་ན་ལོ་ཕལ་ཆེར་ཁོང་ད་སྤྱི་ལོ་1920་ཙམ་ལ་ཐུབ་པ་མེད་འགྲོ། འགོ་སྟོད་འགོ་སྟོད་རེད་བ། སྐུ་མདུན་ད་སྐུ་གོང་ཕལ་ཆེར་20་ཙམ་ཡིན་གྱི་མ་རེད། ཕལ་ཆེར་བཅུ་གྲངས་དེ་བ་མེད་འགྲོ། འོ་དེ་འདྲ་རེད།